ང་ནི་མགོ་ལོག་ཁུལ་དར་ལག་རྫོང་ཡུལ་ཚོ་གཏེར་ནང་ཡུལ་ཚོ་ཨ་ཉ་སྡེ་བའི་ཟླ་རྡོ་རྗེ་ཡིན། ལོ་11་ཡིན། ངས་དེ་རིང་གནའ་དེང་བོད་སྐད་ཀྱི་ཁ་བྱང་ལ་བ་མོ་གི་ཟེར། ན་ན་ཟེར། རྒད་པོ་ཟེར་དང་རྒད་མོ་ཟེར། དེ་ནས་བ་མོ་གི་ཡོད། དེ་གི་ཉིན་གཅིག་ཟེར་རྒད་པོ་ཤ་བཞོ་ནི་བ་མོ་ཁུར་ཟིག་ཁྲིད་དེ་འདུག་ས་དང་། དེ་ཤ་ཟིན་ལྐོག་ཟ་ཡོད་དེ་འདུག་ཟེར། དེ་གི་དེ་མོ་དེ་གི་འུ་ཟོ་བ་མོ་ཁུར་ཟིན་ནང་ཚང་གི་ཟི་ཟ་ཁན་མ་ཚི་དེ་ག་ར་ཐོང་ཟེར། དེ་ཕྱིར་ནི་ཡང་བ་མོ་ཁུར་ཟིག་ཟེར། དེ་ཡིན་འདུག་ཉི་མ་ཆ་ཚུགས་འགོར་དེ་དེ་བ་མོ་དང་ཁུར་ཟིག་མ་འོ་ཟེར། དེ་གི་དེ་བ་མོ་ཁུར་ཡང་ལྐོག་ཟ་བཏང་དེ་དེ་གི་དེ་ཡང་ན་དེ་གུར་ནང་ནས་ཡར་འོང་གི་ཡོད་དེ། དེ་གུར་གི་ཟུར་དེ་བ་མོ་ནུ་མ་དེ་མགོ་ལས་དེ་བྱ་བ་དང་དེ་གི་སྡུག་སྡུག་གི་བ་མོ་ནུ་མ་དེ་བཟུང་ས་ཐག་རིང་ཐག་རིང་ཟིག་འགྲོ་དུས། དེ་གི་དུ་ལོ་མ་མང་འགོར་དེ་དེ་གར་གིས་ལོག་དུས། དེ་གི་དེ་ཁོ་རུ་ནུ་མ་བཟུང་འདུག་འདུག་དེ་བྲག་ངོ་འབྱར་དུས་ནོ་བ། དེ་གི་དེ་ཆུ་བཞོ་འདུག་རུང་བཞོ་བཞོ་ནི་དེ་གི་བཞོ་འདྲ་རྒྱབ། དེ་གི་དེ་བཞོ་གི་མི་ཚར་ནི་དེ་མོ་ཧར་ཙག་མ་མ་སོང་། དེ་གི་ཉིན་གཅིག་ཟེར་ཁོ་རུ་དུ་བསམ་སོང་། ངུ་ག་ག་པོ་ཡི་དེ་གི་འོ་མ་མ་བཞིན་དེ་དེ་གི་དེ་དེ་ཡང་ཁེར་མ་ཡིན་དེ་དེ་ཧོ་ཅི་མ་རེད་འདྲ་བསམ། དེ་གི་འོ་མ་ཟིག་དང་བཞོ་ཟིག་གི་གཉིས་འདུག་ཡང་འདུག་གུར་གི་ནང་ནས་གཡུག་དང་སོང་། ཉེན་ཁང་བབ་འདུག་ལ་གི་དེ་གི་རྐང་རྗེས་རྐང་རྗེས་རིག་དང་གི་བུ་དེ་རྐང་རྗེས་དེ་དེ་གི་དེ་དེ་ཡང་རིག་དང་དེ་དེ་གི་དེ་ཡང་ཤ་བཞོ་ནང་ལ་དེ་བྲག་གི་ངོ་ནུ་མ་དེ་ར་ལྐོག་འོང་འདུག་ཁྱ་འདུག་དེ་གི་དེ། ཡང་ཧྲང་འདུག་ཟུག་དང་ཟུག་དང་དེ་དེ་ག་ག་མོ་ཡང་འདུག་འདུག་གི་ས་ག་ཟིག་བུད་དེ།